ཨོ་ཡ། ད་མཚམས་འདི་ནས་ཡིན་གྱི་ན་ང་ཚོ་ཡང་ཁམས་མགྲོན་ཤོག་གི་ས་ཆ་ནས་དངོས་སུ་བོད་ཀྱི་འདྲ་སྐུ་ཞེས་པ་དང་དེ་འབྲེལ་ལས་ཀྱི་ང་ཚོ་གི་སྣ་ལོ་གི་སྐོར་ནས་ཡང་ང་ཚོས་བཅར་འདྲི་བྱེད་སྲིད། ད་འདི་བཅར་མཁན་ཡིན་ན་རྒན་ཁོང་ལ་ང་ཚོས་དངོས་སུ་དེ་རིང་བཅར་འདྲི་བྱེད་སྲིད་ཀྱི་ཡིན། ཨོ་དེ་ནས་རྒན་ཁྱེད་ཡིན་ན་ད་ཕ་ཡུལ་ག་ནས་རེད། ཕ་ཡུལ་མགྲོན་ཤོག་ཅོ་ཤི། ལགས་སོ་ལགས། དེ་ནས་ཁྱེད་ཀྱིས་ད་ལྟ་བཟོས་བཞག་ལས་ཀྱི་ཐོན་རྫས་ཀྱི་རིགས་ཡིན་ན་ད་འདི་ཚོ་གི་སྐོར་ནས་ལ་དམིགས་བསལ་གྱི་ཁྱད་ཆོས་འམ་ཡང་ན་ཅིག་འདི་གི་དེ་ནས་ལོ་རྒྱུས་དང་གཏམ་རྒྱུད་དེ་ག་འདྲ་ཅིག་ཡིན་ན་ལགས་ཅིག་གསུང་རོགས་གནང་དང་། ལགས་སོ་ལགས་སོ་ལགས། ད་འདི་དེ་རིང་ཅོ་ཤི་ཁུལ་ཆ་ཚོ་ཀུ་ལེ་འགྲན་བསྡུར་དེ་ཁ་ལ་དེ་ནས་ཆུ་རག་དང་སྣ་ལོ་ར་གཉིས་ཡོད། ཚོ་ཅི་ཡ་ཟེར་ལེ་འགྲོ། དེ་ནས་ཆུ་དེ་འགྲོ་ཡིན་ན་དེ་ནས་ཆུ་ང་སྐད་བསྐྱར་དུ་འབྲོག་པ་མང་ཚོགས། སྒོས་སུ་མཛད་དང་དེ་ནས་བོད་མི་རིགས་འདི་གི་དེ་ནས་བོད་ཆས་བཟོ་རྒྱུ་དེ་ཅིག་བོད་མི་རིགས་ལ་མ་གཏོགས་དེ་ནས་མེད་རྒྱུ། དེ་ནས་ཡང་སྒོས་སུ་མཛད་ན་ང་གི་འབྲོག་པ་མང་ཚོགས་ཀྱི་ཟེར་ན་ད་སོ་སེམས་ཅན་ཚ་ན་དེ་འདྲ་འདོགས་འདུག་དུས་སྲུང་ས་སྒོ་སྲུང་མདོར་ན་སྒོ་སྲུང་སྲུང་ས་དེ་འདྲ་ཆ་ཚོ་གི་ལ་ང་གི་རྒྱལ་ཁབ་ཡིན་ན་དམག་མི་ལྟ་བ་ད་དེ་འདྲ་ཅིག་རེད། དེ་ནས་ད་རྒྱ་ཆེ་པོ་རྒྱུན་རིང་པོ་བཤད་བཞག་ན་ཆ་ལ་ལོ་རྒྱུས་རིང་པོ་བཤད་རྒྱུ་ཡོད་པ། དེ་འདྲ་རེད་དེ། ཡིན་ན་ཡང་དེ་རིང་ཅིག་དུས་ཚོད་ཐུང་ཐུང་དེ་ནས་འགྲན་བསྡུར་མང་པོ་ད་དེ་འདྲ་རེད་ས་དུས་ཆེ་དེ་ཚོ་སུ་ཟེར་ན་བསམ་སོང་། ལགས་སོ་ལགས། བཀའ་དྲིན་ཆེ། ཐུགས་རྗེ་ཆེ་ལགས། རྒན་ལགས་བཀའ་དྲིན་ཆེ། དེ་ནས་འདི་འདྲ་ཡིན་ན་ང་ཚོའི་གཡག་སྣ་ལོ་རེད། སྣ་ལོ་འགྲོ་ཡིན་ན་དེ་ནས་ཅིག་ང་ཚོའི་འབྲོག་པ་མང་ཚོགས་ཀྱི་ཅིག་སྔ་དུས་ཁྱེད་ཚོ་གུ་ལི་རེའོ་དེ་ཚོ་གི་འཕྲུལ་ཆས་དེ་ཚོ་མེད། དེའི་དུས་སྐབས་ནས་ཅིག་སོང་ན་ཁྱེར་རྒྱུ་དང་། དེ་ནས་སྐེ་ན་འགེལ་རྒྱུ། ད་དེ་འདྲ་གི་སྣ་ལོ་མི་སྲིད་པ་ཟེར་ལེ་འགྲོ། ཅིག་ཟོག་ཡི་ནང་ནས་ཆ་ཚོ་གུ་ལེའོ་ཅིག་མཁོ་ཆེ་པོ་ཅིག་ད་དེ་འདྲ་ཅིག་རེད། ད་དེ་ནས་དེ་གི་ཡང་དེ་འདྲ་ཟེར་ན་ཆ་ཚོ་གུ་ལེའོ་ད་དོན་འགྲོ་ཟེར་ཡོད། ལགས་སོ་ལགས། བཀའ་དྲིན་ཆེ། ཐུགས་རྗེ་ཆེ་ལགས། ད་ཁྱེད་ཀྱི་ཐོན་རྫས་ཚང་མ་དེ་འགྲེལ་བཤད་ཡང་བཟོ་བཤད་གནང་རྒྱུ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ལགས། ལགས་སོ་ལགས་སོ། རྒན་ལགས་བཀའ་དྲིན་ཆེ།